བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་3པའི་ཚེས་པ་2དང་། ཕྱི་ལོ་2015ལོའི་ཟླ་བ་4པའི་ཚེས་20གཟའ་ཟླ་བའི་གསར་འགྱུར་ལས་རིམ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུ་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་བཞུགས་སྒར་དུ་ཕེབས་པར་སྐུ་དངོས་གནམ་ཐང་དུ་ཕེབས་ནས་ཕེབས་བསུ་ཞུས་གནང་ཡོད་པ་རེད། བོད་མི་སྤྱི་མཐུན་མཉམ་འབྲེལ་བཙུགས་ནས་ལོ་ངོ་10འཁོར་བའི་དུས་དྲན་མཛད་སྒོ་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། གཟའ་སྤེན་པའི་ཉིན་ཡེ་ཤུ་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལའི་གནམ་ཐང་དུ་ཁོང་ལ་ཕེབས་བསུ་ཞུས་གནང་ཡོད་པ་རེད། ཆོས་དཔོན་ཊུ་ཊུ་མཆོག་ནི་༸གོང་ས་མཆོག་གི་ཐུགས་ཉེ་བའི་ཆོས་གྲོགས་ཤིག་ཡིན་པ་དང་། དེ་སྔ་ཡང་རྡ་རམ་ས་ལར་ཐེངས་གཅིག་ཕེབས་མྱོང་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནམ་ཐང་དུ་བཅར་བའི་གསར་འགོད་པ་ཚོ་ལ་ད་རིང་སྐུའི་མཛའ་གྲོགས་མཆོག་དང་སླར་ཡང་ཞལ་འཛོམས་བྱུང་བར། གང་ཉིད་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་པ་དང་། ཆོས་དཔོན་ཊུ་ཊུ་མཆོག་ནི་མི་ཧ་ཅང་གི་ཡག་པོ་ཞིག་དང་ཆོས་ཕྱོགས་ཀྱི་ཐོག་ནས་བཤད་ན། དངོས་གནས་ཉམས་ལེན་པ་ཞིག་ཡིན་པ་མ་ཟད་ཆོས་ལུགས་ཚང་མར་གུས་བརྩི་གནང་མཁན། རླབས་ཆེན་གྱི་སྐྱེས་བུ་ཞིག་ཀྱང་རེད་ཅེས་གསུངས་འདུག། My dear friend, at the firstly, human level, wonderful human being. Second level is spiritual, I think genuine practitioner. And then thirdly, we become very, very close friend. དེ་བཞིན་ཡེ་ཤུ་ཆོས་དཔོན་མཆོག་གིས་རྩ་བའི་གནས་སྟངས་དང་མི་ཁ་ཤས་ཀྱིས་ཁོང་རྣམ་གཉིས་ཞལ་འཛོམས་ཡོང་རྒྱུའི་ཐོག་ལ་བར་ཆད་བཟོ་ཐབས་བྱེད་ཀྱི་ཡོད་ཀྱང་ཁོང་རྣམ་གཉིས་བར་གྱི་བརྩེ་དུང་དང་། དཀོན་མཆོག་གི་གཟིགས་པའི་འོག་ནས་ཞལ་འཛོམས་ཡོང་གི་ཡོད་ཅེས་དགྱེས་ཚོར་ཆེན་པོ་གནང་འདུག། Oh, I'm so thrilled to be with my dear friend. Often things and people try to keep us apart, but the love that we have for each other and the goodness of God's universe ensures that we will meet. མུ་མཐུད་ཆོས་དཔོན་མཆོག་གིས་དེ་སྔོན་སྐུ་ཞབས་ནེལ་སན་མན་ཌེ་ལ་མཆོག་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ཡིན་པའི་སྐབས་སུ་༸གོང་ས་མཆོག་ཡུལ་དེར་གདན་ཞུ་ཐུབ་ཡོད་པ་ནང་ལྟར་མ་འོངས་པར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥེ་རི་ཁར་གདན་ཞུ་ཕུལ་ཐུབ་རྒྱུ་ཐུགས་རེ་གཟིགས་ཀྱི་ཡོད་པ་གསུངས་འདུག། His Holiness visited South Africa before when Nelson Mandela was the president and nothing happened. And I expect that nothing would have happened had he come to visit us. And we hope that God's world will become a better place. བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཀྱང་གནམ་ཐང་དུ་ཕེབས་བསུར་ལྷན་བཅར་ཞུས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཡེ་ཤུའི་ཆོས་དཔོན་མཆོག་ད་རིང་སླར་ཡང་བཞུགས་སྒར་དུ་ཕེབས་པར་འཚམས་འདྲི་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གང་ཉིད་ཀྱི་མཛའ་གྲོགས་ཆོས་དཔོན་ཊུ་ཊུ་མཆོག་རྣམ་གཉིས་ད་རིང་སླར་ཡང་ཞལ་འཛོམས་བྱུང་བར་དགའ་ཚོར་ཆེན་པོ་བྱུང་ཡོད་སྐོར་གསུངས་འདུག། They are very good friends, and to receive Reverend Archbishop Desmond Tutu again in Dharamsala, it's exciting, and two of them are very good friends and get along very well. ཆོས་དཔོན་ཊུ་ཊུ་མཆོག་དང་ལྷན་ཁོང་གི་བུ་མོ་ཡང་ཕེབས་ཡོད་པ་རེད། ད་ལན་ཆོས་དཔོན་མཆོག་གི་མཛད་འཆར་གཙོ་བོ་དེ་ཚེས་པ་20ནས་24བར་ཉིན་གྲངས་ལྔའི་རིང་༸གོང་ས་མཆོག་དང་ལྷན་The Book of Joy ཞེས་པའི་དཔེ་དེབ་ཞིག་ལྗགས་རྩོམ་གནང་རྒྱུ་དེ་ལ་བཀའ་བསྡུར་མཛད་རྒྱུ་རེད་འདུག། དེ་བཞིན་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་སློབ་གྲྭར་མཛད་སྒོ་ཞིག་ཀྱང་གནང་རྒྱུ་རེད་འདུག། ད་རིང་རྡ་རམ་ས་ལ་བོད་ཀྱི་གསོལ་མགྲོན་ཁང་གི་ཚོགས་ཁང་ནང་བོད་མིའི་སྤྱི་མཐུན་མཉམ་འབྲེལ་འགོ་བཙུགས་ནས་ལོ་ངོ་ཧྲིལ་པོ་10འཁོར་བའི་དུས་དྲན་སྲུང་བརྩི་གནང་འདུག། མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་དམིགས་བསལ་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག། རྒྱ་གར་རྒྱལ་ཡོངས་མཉམ་འབྲེལ་སྤྱི་ཁྱབ་འགན་འཛིན་ཌོག་ཊར་དི་ནེཤ་མཆོག། དེ་བཞིན་འབྲེལ་ཡོད་སྐུ་མགྲོན་བཅས་ཕེབས་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་མཉམ་འབྲེལ་གྱི་ལས་དོན་ཁག་ཡར་རྒྱས་གོང་འཕེལ་འགྲོ་བཞིན་པ་དང་མཉམ་དུ། ལོ་རེའི་ཁེ་འབབ་ཀྱང་རིམ་པས་འཕར་བཞིན་པར་བསྔགས་བརྗོད་གནང་ཡོད་པ་རེད། མཉམ་འབྲེལ་འདི་ཁ་ཐུག་ནས་ཚོང་ཐོག་ནས་གང་ལ་གང་འཚམ་ཡག་པོ་ཡོང་གི་ཡོད་པ་འདི་རྩིས་རང་ཐོག་ནས་ཁུངས་སྐྱེལ་འདྲ་གནང་སོང་བསམ་གྱི་འདུག། ཐོག་མར་འགོ་བཙུགས་པའི་སྐབས་ལ་སྔོན་མའི་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ན་ནང་སྲིད་ལས་ཁུངས་ཁྱབ་ཁོངས་ལ་ཡོད་པའི་ཐོག་ཨ་ནི་བར་སྐབས་ཅིག་ནས་མཉམ་འབྲེལ་ཐོག་ཅིག་ཁེ་བཟང་ཡོང་ཡ་ཕར་བཞག་གྱོང་གུན་ལ་ཆེན་པོ་ཕྱིན་བྱས་འབུམ་70གཡས་གཡོན་ཅིག་འདང་མ་འདང་ཐོག་ནས་མི་མང་གསལ་བཤད་གནང་དགོས་བྱུང་བའི་གི་ཉག་ཕྲ་བའི་གནས་ཚུལ་དེ་འདྲ་བྱུང་ཡོད་རེད་ཅེས་བྱས་ཚོགས་གཙོས་གསུངས་གནང་སོང་། རྗེས་སུ་ད་ཡར་རྒྱས་ཕྱིན་བྱས་ཨ་ནི་ཉེ་བའི་ཐོག་ཆ་བཞག་པ་ཡིན་ན་སྤྱི་ཁྱབ་འགན་འཛིན་གསུང་ཡ་རེད། མཉམ་འབྲེལ་ཡན་ལག་ཁག་15་ཡོད་པ་ཐམས་ཅད་ཨ་ནི་ཐེབས་ཚང་རང་ཐོག་འགྲོ་གི་ཡོད། འདི་ནན་ཏན་ཡོང་ཡ་ཆེད་དུ་དེབ་ནང་ལ་ཡིན་པ་ཡིན་ནའི་ཡང་དཔེ་དྲངས་བྱས་ཨ་ནི་2010་ནས་བྱས་བྱས་ཁེ་བཟང་རག་མང་རུ་ཕྱིན་ཤག 2013་ལོ་ལ་མཉམ་འབྲེལ་15་ཡོངས་རྫོགས་ཁེ་བཟང་རྐྱང་རྐྱང་རག་གི་ཡོད། འདི་ནང་ནས་བསྡོམས་འདི་ཡིན་པ་ཡིན་ནའི་ཡང་འབུམ་130་ཡིན་ཞེས་བྱས་བཀོད་ཤག་འདི་ཡོད་དུས་སྐབས་ལ་ད་ཁོ་སྔོན་མ་གྱོང་གུན་རག་མཁན་ནས་ད་ཉེ་བའི་ཆ་ནས་འབུམ་130་ལོ་ལྟར་ཁེ་བཟང་རག་གི་ཡོད་པ་ཡིན་ན་ཞེ་དྲག་ཡག་པོ་རེད་ཅེས་ཞུ་ཡ་ཡིན། འདི་ཡོད་དུས་གྲངས་ཀ་གང་ཅིའི་ཐོག་བལྟས་པ་ཡིན་པ་ཡིན་ན་མཉམ་འབྲེལ་དང་ད་ལན་ལོ་10་འཁོར་བའི་གི་ཉིན་མོ་དེ་ལ་ཁེ་བཟང་ཆེན་པོ་ཡོང་གི་ཡོད་པ། ད་ག་ནང་བཞིན་ཚོང་ཡིན་པ་ཡིན་ནའི་ཡང་ཡག་པོ་རྒྱག་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་འདི་ལ་བསྔགས་བརྗོད་ཞུ་ཡ་འདི་ཡིན། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་མཉམ་འབྲེལ་ངོས་ནས་མང་ཚོགས་ཀྱི་བདེ་དོན་དང་། བོད་མིའི་གཞིས་ཆགས་ཁག་སྲ་བརྟན་ཡོང་རྒྱུའི་ཆེད་དུ་ཤུགས་རྒྱག་དགོས་པ་དང་། དེ་བཞིན་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་མ་ནོར་བ་འདེམས་དགོས་རྒྱུ་གལ་ཆེ་ཡིན་པ་གསུངས་ཡོད་པ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་མི་བདམས་པའི་སྐབས་ལ། དཔེར་ན་མཉམ་འབྲེལ་གྱི་ཚོགས་མི་ཞིག་བདམས་ཀྱི་ཡོད་པ་ཡིན་ན། དེ་མཉམ་འབྲེལ་གྱི་འགྲོ་སྟངས་ཤེས་མཁན་ཞིག་དང་ཚོང་འགྲོ་སྟངས་ཤེས་མཁན་ཞིག་བདམས་དགོས་ཀྱི་རེད་མ་གཏོགས་ཅིག་གིས་མི་དེ་བརྟན་པོ་ཡོད་རེད་ད་བྱས་ནས་ཡང་མཉམ་འབྲེལ་འགན་འཛིན་ལྷན་ཚོགས་ནང་བདམས་བྱས་པའི་ཕན་ཐོགས་ཡོད་མ་རེད། ཨ་ནི་མིའི་བདམས་སྟངས་དེ་མ་ནོར་བ་ཞིག་བདམས་པ་ཡིན་ན། དཔེར་ན་ཀེམ་གྱི་སྤྱི་མི་ཞིག་དང་བརྒྱ་དཔོན་ཞིག་བདམས་དགོས་ཀྱི་ཡོད་པ་ཡིན་ན། དེ་མི་མང་གི་དཀའ་ངལ་དང་སྡུག་བསྔལ་ག་རེ་ཡོད་པ་དེ་ས་གནས་འགོ་འཛིན་ལ་ཡར་ཞུ་ཐུབ་མཁན་ཅིག་དང་། ས་གནས་འགོ་འཛིན་ཚོས་ཀྱིས་མར་གསུང་ཡ་ད་ག་ལྟར་དབུས་ནས་མར་ག་རེ་བཀའ་གནང་གི་ཡོད་ན་དེ་བརྒྱུད་ནས་མར་གསུང་ཡ་དེ་ག་དེ་མི་མང་ལ་མར་གོ་བརྡ་འཕྲོད་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ག་ནང་བཞིན་ཅིག་གི་རང་བདེན་ཚོགས་ཆུང་གི་ཚོགས་མི་ཞིག་བདམས་ཀྱི་ཡོད་ན་དེའི་ལས་འགན་ལ་དཔག་པའི་གི་མི་བདམས་དགོས་ཡ་གལ་ཆེན་པོ་དང་། ཨ་ནི་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཞིག་ཡིན་པ་ཡིན་ན། དེ་དང་དེ་མཚུངས་པའི་གང་ལྟར་ཚོང་ལས་ཏོག་ཙམ་ག་ཚོད་མི་བརྟན་པོ་ཡོད་པ་ཕན་གྱི་མ་རེད་པ། མཉམ་འབྲེལ་འགན་འཛིན་ལྷན་ཚོགས་ནང་ལོགས་ལ་མི་བརྟན་པོ་ཤ་སྟག་ཅིག་སླེབས་པ་ཡིན་ན། ཚོང་གི་བསམ་ཚུལ་གསར་པ་ཞིག་སླེབས་པ་ཡིན་ནའི། འོ་ད་འདི་བྱས་ན་ག་རེ་ར་བྱེད་ཡོང་། ད་འདི་ཡང་ཉེན་ཁ་ཆེན་པོ་མ་རེད་པས། གཅིག་རེད་གཉིས་རེད་ལབ་བྱས། ཚོང་ཟེར་ཡ་དེ་ཚོང་གི་ཁེ་བཟང་ཡོང་ཡ་དེ་རི་སིག་ལབ་ཀྱི་ཡོད་རེད་པ། ཉེན་ཁ་དེ་ལེན་ནས་ཁེ་བཟང་ཞིག་ཡོང་གི་ཡོད་རེད་མ་གཏོགས་གཅིག་གིས་ཉེན་ཁ་མ་ལེན་པའི་གི་ཚོང་ཁེ་བཟང་ཡོང་ཡ་ཡོད་མ་རེད་པ། ཚང་མ་ལོག་ཁེ་བཟང་ཡོང་ཡ་དེ་ཁོ་ཉེན་ཁ་ཅི་ཡང་མེད་པའི་ཁེ་བཟང་ཡོང་བསྡད་ཅིག་ཡིན་པ་ཡིན་ན་མི་ཚང་མ་ལོག་ཚོང་རྒྱག་གི་རེད་པ། དེ་ཡོང་ཡ་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཚོ་ཡིན་པ་ཡིན་ནའི་ཚོང་གི་ཉམས་མྱོང་ཡོད་པ་དང་ཚོང་གི་བསམ་བློ་བཏང་ཤེས་མཁན། ཉེན་ཁ་ཡང་ལེན་ཤེས་མཁན་ཡིན་པ་ཡིན་ནའི་ཚོང་ག་རེ་རྒྱག་གི་ཡོད་པ་ཡིན་ནའི་ག་རེ་རྒྱག་འཆར་ཡོད་པ་ཡིན་ནའི་དེ་གའི་དེ་གི་རྒྱབ་ལྗོངས་དང་ད་གཞི་རྩ་དང་ཚང་མ་ལ་ལྟ་ཐུབ་མཁན་ཞིག་དགོས་ཀྱི་རེད་མ་གཏོགས་གཅིག་གིས། མི་བརྟན་པོ་དང་བཟང་པོ་དང་འདི་ཡོད་ཕན་མ་རེད། ཡིན་ནའི་ད་བཟང་པོ་ཟེར་ནས་བཟང་ཡ་འདི་ཤེས་དགོས་མ་རེད། ད་ཁོ་ད་བརྟན་པོ་དང་མཉམ་དུ་ཁོ་སྐྱོན་ཆུང་དུ་བསྡད་བྱས་འདི་གཅིག་པོ་ཕན་གྱི་མ་རེད་ཟེར་གྱི་ཡོད། ད་མཉམ་འབྲེལ་ཚོའི་ལས་འགན་འདི་ག་འདི་ར་མི་མང་གི་དཔལ་འབྱོར་གྱི་བདེ་རྩའི་ཁེ་ཕན་སྒྲུབ་ཡ་འདིའི་ཐོག་ལ་ཡ་གཞིས་ཆགས་ནང་གནས་མི་མང་གནས་ཐུབ་ཡ་གི་ལས་གཞི་ག་རེ་ག་རེ་བརྩམས་དགོས་འདུག་དཔེར་ན་ཁ་སང་ཁེ་ཉིན་ལས་འཆར་གསར་པ་ཅིག་ད་ལྟ་སྤྱི་ཁྱབ་འགན་འཛིན་གྱིས་ང་ལ་ཡ་འགྲེལ་བཤད་ཞིག་བརྒྱབ་སོང་། ད་ལྟ་འགན་འཛིན་ལྷན་ཚོགས་ནང་ལ་བཀའ་མོལ་གནང་བྱས་འདི་ད་དུང་ཞིབ་ཚགས་ཤིག་གཟིགས་བྱས་ཡང་མ་འོངས་པ་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་ས་རེད། དེ་འདྲའི་འབྲས་བུ་ཕྱིན་པ་ཡིན་ནའི་དངུལ་འབོར་བསྡུ་རུབ་ཤུགས་ཆེན་པོ་ཞིག་བྱེད་ཐུབ་པ་ཡིན་ན། དེའི་གི་ཨ་ནི་གཞིས་ཆགས་དེ་སྲ་བརྟན་གནས་ཐུབ་ཡ་ལ་ང་རང་ཚོ་གནས་བབ་དང་བསྟུན་ནས་གཞིས་ཆགས་སྲ་བརྟན་གནས་ཐུབ་ཡ་ལ་ལས་གཞི་གསར་པ་ག་རེ་བསྐྲུན་དགོས་ཀྱི་འདུག་མི་མང་ལས་ག་རེ་ག་རེ་གསར་པ་སྤྲད་ཐུབ་ས་རེད། ད་གིན་གསུང་ཡ་གསུངས་གཞིས་ཆགས་ཁག་ཚང་མ་ནང་ལོགས་ལ་ཡ་ཚོང་ཁང་150་ཅིག་འདུག་བརྒྱབ་བྱས་གང་ལྟར་བོད་མི་150་ཅིག་གི་འཚོ་བའི་གི་བདེ་དོན་ལ་ཕན་ཐོགས་ཡོད་པའི་གི་གནས་སྟངས་གསུངས་ཏེ་ཡིན་ནའི་དེ་ལས་རྒྱ་ཆེ་ཞིག་བྱེད་ཐུབ་ཡ་གི་གཞི་རྩ་འདྲ་པོ་འདི་ཏན་ཏན་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ད་གིན་ནང་སྲིད་བཀའ་བློན་གསུངས་པ་ནང་བཞིན་ད་རྒྱ་གར་གཞུང་གིས་བོད་མིའི་སྤྱི་ཚོགས་ལ་ཡང་ཨ་ནི་ཅིག་ཕན་ཐོགས་ཡ་གི་ཨ་ནི་སྲིད་ཇུས་ཅིག་འདུག་བཞིན་ད་2014་གི་སྲིད་ཇུས་ཅིག་འདུག་བཏིང་ཡོད་པ་སོང་སྲིད་ཇུས་དེའི་འོག་ནས་ཨ་ནི་འགྱུར་བ་ག་འདྲ་ཞིག་བཏང་ཐུབ་ས་རེད། མི་མང་ལ་རོགས་ཕན་ག་འདྲ་ཞིག་སྒྲུབ་ཐུབ་ས་རེད། དམིགས་བསལ་སྐུ་མགྲོན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ནང་སྲིད་ལས་ཁུངས་དང་སྤྱི་མཐུན་མཉམ་འབྲེལ་བར་གྱི་འབྲེལ་བའི་སྐོར་དང་། སྤྱི་མཐུན་མཉམ་འབྲེལ་ཐོག་ནས་རྒྱ་གར་དབུས་གཞུང་ནས་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་ཕྱི་ལོ་2014་ཞེས་པ་དེ་དགོངས་དོན་མང་ཚོགས་ལ་ཁེ་ཕན་བསྐྲུན་ཐབས་གནང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་ཡོད་པ་རེད། ད་2005་ནས་བཟུང་སྤྱི་མཐུན་མཉམ་འབྲེལ་ངེས་པར་དུ་དགོས་ཀྱི་ཡོད་པ་བཅས་ལ་བོད་གཞུང་གིས་གཟིགས་པ་རེད། གང་ཡིན་ཟེར་ན་དེའི་སྔོན་ལ་ཡིན་པ་ཡིན་ན། མཉམ་འབྲེལ་ཚང་མ་ལ་མགོ་ལྟ་མཁན་བཟོ་འདྲ་ཅིག་དེ་ནང་སྲིད་ལས་ཁུངས་ཀྱི་ཐད་ཀར་སྟངས་འཛིན་འོག་ལ་གནས་བསྡད་ཡོད་རེད། ཡིན་ན་ཡང་2002་ནས་བྱས་བྱས་ནས་འགྱུར་བ་འདི་ཡང་གཅིག་མི་མང་རང་ལ་ཐད་ཀར་འཛིན་སྐྱོང་བྱེད་ཡ་དང་དེའི་གོང་དུ་དེ་ནས་མཉམ་འབྲེལ་གྱི་སྤྱི་མཐུན་མཉམ་འབྲེལ་ཚོགས་གཙོ་གིས་བཀའ་གནང་བ་ནང་བཞིན་རེད། དེ་འདྲས་ཅིག་བྱུང་བའི་གནས་སྟངས་སྐབས་ལ། ནང་སྲིད་ལས་ཁུངས་ལ་དེའི་སྔོན་གྱི་ལས་འགན་དེ་ལས་འགྱུར་བ་ཅིག་ཕྱིན་རྗེས་ད་ལྟའི་ཆར་འདྲ་བོ་ཅིག་ཡིན་པ་ཡིན་ན། ནང་སྲིད་ལས་ཁུངས་ལ་སྡེ་ཚན་ཞིག་ཡོད་རེད། སྡེ་ཚན་དེའི་གི་ལ། མཉམ་འབྲེལ་རོགས་སྐྱོར་སྡེ་ཚན་ཟེར་ནས་མ་གཏོགས་སྟངས་འཛིན་བྱེད་ཡས་འདི་ནང་ལ་ངེས་པར་དུ་ད་དེའི་སྔོན་གྱི་ནང་སྲིད་ལས་ཁུངས་ལས་ཀ་བྱེད་ཡས་འདི་ཨེ་ནི། སྤྱི་མཐུན་མཉམ་འབྲེལ་ཟེར་ནས་མཉམ་འབྲེལ་ཚང་མས་ཀྱིས་བཏུས་པ་བྱས་བྱས་ནས་ཡོད་པ་གི་སྒྲིག་འཛུགས་ཅིག་ཡར་སླར་གསོ་གནང་ཐུབ་དགོས་ཡ་དེ་བྱུང་བ་རེད་ལ། དེ་ནང་བཞིན་གྱི་2005ལ་དེབ་སྐྱེལ་གནང་ཐུབ་པ་བྱུང་བ་འདི་ཚོ་ཡིན་ནའི་ཞེ་དྲག་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག། དེ་བཞིན་དམིགས་བསལ་སྐུ་མགྲོན་ཌོག་ཊར་དི་ནེཤ་མཆོག་གིས་མཉམ་འབྲེལ་ནང་ཕྱག་ལས་གནང་ཕྱོགས་ཚད་དང་ལྡན་པ་དགོས་པ་དང་། ལྷག་པར་གཞོན་སྐྱེས་ཚོས་ནུས་པ་མཉམ་སྤུངས་བྱེད་དགོས་རྒྱུ་གལ་ཆེ་ཡིན་པ་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་མཐུན་མཉམ་འབྲེལ་དབུ་བརྙེས་ནས་ལོ་ངོ་10འཁོར་བའི་ལོ་རྒྱུས་དྲན་དེབ་ཞིག་ཀྱང་དབུ་འབྱེད་གནང་ཡོད་པ་རེད། ཕྱི་ལོ་2005ལོར་བཀའ་ཤག་སྐབས་12པས་བོད་མིའི་གཞིས་ཆགས་ཁག་གི་མཉམ་འབྲེལ་ཚང་མས་ཐུན་མོང་གི་སྒྲིག་འཛུགས་ཅིག་དགོས་པར་གཟིགས་ནས། བོད་མི་སྤྱི་མཐུན་མཉམ་འབྲེལ་ཞེས་པ་ཞིག་རྒྱ་གར་དབུས་མཉམ་འབྲེལ་ཁོངས་དེབ་སྐྱེལ་གནང་ཡོད་པ་རེད། སྒྲིག་འཛུགས་འདིས་བོད་མི་མཉམ་འབྲེལ་ཁག་15ཡོད་པ་དེ་དག་གི་འཛིན་སྐྱོང་དང་རོགས་སྐྱོར་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་གོ་ལ་ཚང་བསོད་ནམས་སྟོབས་རྒྱལ་ལགས་བདུན་ཕྲག་སྔོན་མའི་ནང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་དང་། དེ་བཞིན་གྲོང་ཁྱེར་སྦེང་ལོར་ནི་ལ་མང་ག་ལ་ལས་རིགས་སྦྱོང་བརྡར་ལྟེ་གནས་ཁང་དུ་འཚམས་གཟིགས་གནང་ཡོད་པ་རེད། ནང་སྲིད་དྲུང་ཆེ་མཆོག་གིས་ས་གནས་མང་ཚོགས་ལ་གཙོ་བོར་བོད་མིའི་གཞིས་ཆགས་དང་སོ་ནམ་ལས་དོན་དེ་དག་སྲ་བརྟན་ཐུབ་ཐབས་དང་། སོ་ནམ་ལས་དོན་མུ་མཐུད་རྒྱུན་འཁྱོངས་ཐུབ་ཐབས་ཀྱི་ལས་འཆར་གསར་གཏོད་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ལ་འབྲེལ་གཏུག་རིམ་ཞུས་ཀྱིས་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་2014ཞེས་པ་དེ་དངོས་སུ་ཁྲིམས་མཐུན་གྱི་ལེགས་བཅོས་བསྐྱར་གསོ་གནང་ནས། ད་ཆ་ཁྲིམས་མཐུན་ནང་དོན་ཁག་བོད་བསྒྱུར་གྱིས་དེབ་གཟུགས་ངོ་བོའི་ཐོག་པར་སྐྲུན་ཞུས་ཏེ། རིང་མིན་ས་གནས་འགོ་འཛིན་བརྒྱུད་གཞིས་ཆགས་སོ་སོར་འགྲེམས་སྤེལ་གནང་རྒྱུ་ཡིན་པར་བརྟེན། རྒྱ་གར་དབུས་གཞུང་གི་སྲིད་བྱུས་གསར་པ་དེའི་ནང་དོན་ཤེས་པར་བྱས་ནས། འབྲེལ་ཡོད་མངའ་སྡེ་གཞུང་ལ་འབྲེལ་གཏུག་གིས་མཐུན་རྐྱེན་ཞུ་ལེན་ཐུབ་ཐབས་ཐོག་འབད་བརྩོན་གནང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་བཅས་གསུངས་ཡོད་པ་རེད། དེ་བཞིན་སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་བསྟི་གནས་ཁང་དང་། ས་གནས་ཀྱི་འཐུང་ཆུའི་ལས་གཞི་དང་གླང་ཆེན་གྱི་སྟོན་ཐོག་ལ་གནོད་འཚེ་འགོག་ཐབས་ཀྱི་ས་དོང་འདྲུ་རྒྱུའི་ལས་གཞི་བཅས་ལ་གཟིགས་ཞིབ་དང་། དེ་བཞིན་སྦེང་ལོར་ནི་ལ་མང་ག་ལ་ལས་རིགས་སྦྱོང་བརྡར་ཁང་དུ་གཟིགས་སྐོར་ལ་ཕེབས་ཏེ། ཐེངས་འདིའི་ལས་རིགས་སྦྱོང་བརྡར་ཁོངས་སུ་མཉམ་ཞུགས་གནང་མཁན་གཞོན་སྐྱེས་ཚོ་ལ་ཐུག་འཕྲད་ཀྱིས་ལམ་སྟོན་གསུང་བཤད་བཅས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡའི་.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2142་དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་3པའི་ཚེས་3་རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་དགྲ་ཉི་སྟེ་སྤྱི་ཟླ་4པའི་ཚེས་21་དང་འབྱུང་འཕྲོད་མེ་གཉིས་ཡིན་པའི་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་ཚོང་ལས་འགོ་འཛུགས་བྱེད་པ་དང་ས་བོན་འདེབས་ལས། ཆུ་གཏོར་དང་ནོར་ལྷར་མཆོད་པ། ཁ་མཆུ་དང་རྩོད་རྙོག་ཞུ་གཏུག་བྱེད་ཡ་དང་བུ་ལོན་ལེན་པ། སྒྱུ་རྩལ་སྦྱང་འགོ་བཙུགས་པར་ཆུ་རགས་བཟོ་ཡ་ལས་ལ་བཟང་བ་དང་། ཁྱད་པར་དུ་ལོ་རྟགས་རྟ་སྦྲུལ་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་རླུང་རྟ་བཟང་ངོ་དང་ཟས་གོས་སོགས་རྙེད་པའང་སྲིད། ལྷག་པར་དེ་ཉིན་ཆར་བབས་ན་དབྱར་དུས་ཆར་པ་ཆེ་བའང་སྲིད། བོད་རྒྱལ་ལོ་2142་དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་3པའི་ཚེས་4་རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་སྨིན་དྲུག་སྟེ་སྤྱི་ཟླ་4པའི་ཚེས་22་དང་འབྱུང་འཕྲོད་མེ་ཆུ་དང་ས་ཆུ་ཡིན་པའི་ཚེས་ཆ་འབྲིང་། དེ་ཉིན་སྔ་དྲོའི་ཆུ་ཚོད་9པའི་རྗེས་སུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་སྨན་སྦྱོར་བྱེད་པ། ཚེ་དབང་དང་ཚེ་སྒྲུབ་སོགས་བྱེད་པར་ཚོང་ལས་དོན་གཉེར་བྱེད་པ་དང་བསྟན་བཅོས་རྩོམ་འགོ་བཙུགས་པ། སྒྲ་སྙན་ངག་ཡིག་རྩིས་སོགས་སློབ་གཉེར་བྱེད་པ་དང་ཁྱིམ་གསར་འཛིན་པ། སྡོད་ཁྱིམ་སོགས་འཕོ་སྐྱས་བྱེད་ཡ་བཅས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་ཅུང་ཟད་བཟང་ངོ་ཆེ། འོན་ཀྱང་དམག་གི་གནམ་སྒོ་ཡིན་པས་དེ་ཉིན་ཁ་མཆུ་དང་རྩོད་རྙོག་སོགས་ཞུ་གཏུག་བྱེད་པར་སོགས་ལ་ངན་པ་ཡིན། ཐུགས་རྗེ་ཆེ།